ད་དེ་དེ་རེད། ང་ཚོ་ལམ་ཁ་དེ་དགའ་ལྡན་ཁེ་ཁོག་རེད། དགའ་ལྡན་འདི་ནས་ཡར་ཤོག་སླེབས་དུས་རུ་ཨ་ནི་ངེད་ཀྱི་དུས་ཕྱི་རུ་ཨ་ནི་ངེད་ཀྱི་ད་མོན་གྷོ་གི་ང་ཚོ་འདི་གཏོང་ངེད་ཀྱི་ལམ་ཁ་དེ་ཚར་དེ་བ་ངས་དུད་འགྲོ་ཞིག་གཏོང་གོ་རང་ཚོ་དུད་འགྲོ་དེ་སྤུས་དག་ཞེ་པོ་ཅིག་བཟོས་ཤག अभी मेरा फ्रेंड जो है ना, अभी ऐसा है, हम लोग कब्रिस्तान में दिखा दूंगा आप लोग, ठीक है? ओके। དེ་རེད་ཤག་ཁོང་ཚོ་གི་དུད་འགྲོ་དེ་ད་རྫིག་པོ་བརྒྱབ་ཤག་ནས་ཁོ་རང་དེ་འདྲའི་བརྒྱབ་ཤག་དུད་འགྲོ་དེ། ཨོ་ཁེ། ད་ལ་བརྒྱབ་ཤག་ནས་ཞུ་གཏོང་གོ། ཡང་ད་དེ་ནང་ལོགས་ལ་ཅིག་བྱས་ཡིན་ངེད་ཀྱི་ཞུ་གཏོང་གོ། कि अभी हम लोग टिबेटन का कब्रिस्तान एक बार मैं दिखा दूंगा। ओके। वाओ, इतना फर्स्ट क्लास बनाया भाई कब्रिस्तान, देखो अभी। वाओ। དེ་ནང་ལོགས་ཞབས་བརྟན་བྱེད་ས་རེད། ཞབས་བརྟན་བྱེད་ས། ཨོ། इस अंदर में हम लोग पूजा करते हैं। ठीक है। ओके। ད་ལྟ་ཚོགས་ཞུ་འདུག་ཨོ་རེད་རེད། ཨོ་པ་ནིང་བྱེད་རྒྱུ་ཡིན་གྱི་རེད་བ། ད་ལྟ་མ་བྱ་ཚོགས་ཞུ་འདུག་མ་མ་འདི་ཨོ་པ་ནིང་བྱེད་རྒྱུ་ཡིན་གྱི་རེད་ལ། देखो अभी हम लोग का अभी लामा का बैठने का जगह उधर है, सीट है ना। དེ་རེད་ཞེས་འོ་ནས་ཁོ་རང་ཀ་བི་སི་ཐང་ཀུན་སྤྱོད་ཚོགས་ཆུང་དེ་སོག་ལ་རྒྱབ་ཏུ་བཏང་བས། ངེད་ཀྱི་དུས་སུ་ངས་མི་མང་རྣམ་པ་ཚོ་ཞུ་གཏོང་དགོས་བ། དེ་རང་རལ་གྱི་ལྕགས་ལམ་མཐུག་པོ་དེ་རེད་ཞེས་བ། ཨེ་མཐུག་པོ་དེ་རེད་ཞེས་ལྕགས་ལམ། རལ་གྱི་ལྕགས་ལམ་དེ། देखो अभी रेल का पटरी है, पटरी इतना मोटा वाला चमड़ा देखो इतना। वाह, इतना फर्स्ट क्लास बनाया भाई। ओके, हम लोग अभी टिबेटन का कब्रिस्तान है। ओके, वाओ। ओके। ད་དེ་ཨོ་དེ་མ་ད། ཨོ་ཁེ་ཚར་སོང་། फर्स्ट क्लास बनाया भाई। वाओ, मान कोट का है कब्रिस्तान। अच्छा, आप इधर में काम करते हैं आप लोग? हाँ। དེ་རེད་ད་དེ་རེད་ཀ་བི་སི་ཐང་། ये दिखा दूंगा आप लोग, ठीक है। དེ་རེད་ད་དེ་ཀ་བི་སི་ཐང་། Thank you. དཔེ་ཡག་པོ་བཟོས་ཤག་ཆེ་དེ་རེད་ཤག་དེ། ད་རིང་ངེད་ཀྱི་དུད་འགྲོ་དེ་ལམ་ཁ་ཡག་ཤོས་ཁེལ་སོང་། ཨ་ནི་དུད་འགྲོ་ངས་བཟོས་བཞག་པ་ཁེ། དེ་རེད་ཤག་དེ། དཔེ་སྤུས་དག་རྡོ་རྣམ་རྒྱལ་ནས་ཁོ་རང་། ད་དེ་འོ་ན་ངས་དེ་འདྲའི་ད་ལྟ་བར་མཐོང་མ་སོང་བས། དུད་འགྲོ་འོ་ན་དཔེ་རྫིག་པོ་རྒྱབ་ཤག་མོན་གྷོ་ག་ཅི་རེད། ཨོ་ཁེ། ལགས་སོ། ཨ་ནི་ངེད་ཀྱི་འདུག་སེ་ངས་ད་ལྟ་དགོན་པ་ངས་ཅིག་སྟོན་གི་འདུག་བྱེད་གོ། ད་ལྟ་དགོན་པ་དེ་འགྲོ་ཡ། འབྲས་སྤུངས་བློ་གསལ་གླིང་། ཨོ་ཁེ། ཨོ་ཁེ། ད་ཚང་མ་མི་འདུག་ད་ལྟ་གསུམ་པ་འགྲོ་གོ་རེད་སོ། ཨ་ནི་ཞོགས་ཀོ་ཡ་གུང་བློ་གསལ་གླིང་ལ་འགྲོ་ཡ་གོ། ད་ཟླ་བ་གསུམ་ལ། ཨོ་ཁེ། ད་དེ་འདྲ་ད་ཨ་ཁུ་ད་གི་ཞོགས་ཀོ་བྱིན་ལ། ཨོ་ཁེ། ད་དེ་འོ་ཚོ་དེ་དེ་གསུམ་པ་ལམ་ཁ་དང་སྤོ་རོ་ལམ་ཁ་གཅིག་རེད། ད་དེ་འོ་ཚོ་འབྲས་སྤུངས་བློ་གསལ་གླིང་གི་ལམ་ཁ། ཁེ། གནམ་གཤིས་དེ་སྤུས་དག་འདུག་གནམ་གཤིས་དེ་འདི་ཡག་པོ་འདུག་གནམ་གཤིས། འདི་ཀུན་གླིང་གཞིས་ཆགས་མོན་གྷོ་ལ། འོ་ནས་ད། ད་དེ་དེ་ནས་མོན་གྷོ་གི་ཕུཊ་བོལ་གྷ་རའུན་ཌི། བཱ་སི་ཀེཊ་གྷ་རའུན་ཌི་དང་ཕུཊ་བོལ་གྷ་རའུན་ཌི་གང་ཡོད་མོན་གྷོ་གི། ད་སུ་སའིཌ་ལ་སུ་སུ་མ་རེད། དེ་བཱ་སི་ཀེཊ་གྷ་རའུན་ཌི་ད་ང་རང་ཚོ་གི་སྐད་གྲགས་ཆེན་པོ་དེ་རེད་ད། མོན་གྷོ་གི་ཡུ་ནི་ཡོན་གྱི། ད་དེ་འོ་དོ་ཀེམ་གསུམ་པ། པོསཊ་ཨོ་ཕིས་རེད་ད་དེ། རེད། ཀེམ་གསུམ་པ་ནས་པོསཊ་ཨོ་ཕིས། དེ་ཡིན་ས་རེད་ད། ད་དེ་ནི་མ་ཚང་མ་ཤམ་བུའི་ཐོག་ནས་བཟོ་ད། ཨོ་དེ་ནི་མ་རེད་ཅེས་ཡ་ཝེ། ཀེམ་གསུམ་པ། ཨོ་ཡ། ད་དེ་རེད། ད་ནི་ཨ་མོ་ཊི་བེ་ཊན་གི་ཏིན་ཀེམ། ཏིན་ནམ་བར། ཏིན་ཀེམ་ཡ་ཏིན་ཀེམ། ཏིན་ཀེམ། རེད་རེད་བྱས་ད་ཀེམ་གསུམ་པ། ཐོག་མ་ཐོག་མ་ཐོག་མ་དེ་ནང་ལོགས་ལས་ཀ་བྱེད་དགོས། ཨ་ལས། སྐད་རྒྱག་ཡོད། ལས་ཀ་བྱེད་དགོས་མི་དགོས། རེད་རེད། ད་དེ་མང་ཆེ་དང་། བང་ཀོག་ལ་ངས་ཁ་སང་རོ་བ་དེ་མང་ཤོས་མཐོང་ས་རེད། སོ་པ་རི་ཞུ་བཏབ་ཤོག་བས། ལ་ནས་ཡར་སླེབས་དུས་ཧའི་ཝེ་ནས་ཡར་སླེབས་དུས། ཨམ་ཡོད་རེད་མི། ཨ་འདི་ཀེམ་ལོ་དང་ཀེམ་ལོ་གི། ཨོ་རེད་རེད། འདི་ག་འགྲོ་ན་ཀེམ་ལོ་རེད། ཨ་ད་ག་ཀེ་ལ་དང་སོ་པ་རི་དང་ཞུ་བཏབ་ཤོག་བས། ཀེམ་ལོ་དང་ཤོག་ཨ་འདི་ལ་ཁ་ཐུག་ཡར་འགྲོ་འགྲོ། དེ་ག་རེ་ལབ་པས། དེ་ང་འདི་ཀེམ་ཞུ་བ་ལ་ང་འདི་ཀེམ་ཞུ་བ། དེ་ང་ཉི་མ་དེ་ཅི་འགྲོ་ཡིན་དེ། ཨོ་འདི་མ་ཀེམ་ཞུ་བ་ལ་ང་རེད། འདི་ཀེམ་ཞུ་བ་ལ་ང་རེད། དེ་ལ་འདི་ཡོང་དོ་བས་དེ་ལ་ག་རེ་དེ། སྤུན་ཟླ་རོ་ཆུ་བོ་ཞིག་འདུག་བས། དེ་མིང་དེ་ང་བརྗེད་ཞིག་ཀེམ་ཞུ་བ་ལ་ང་དེ་མ་གཏོགས་རྒྱབ་ལོགས་འགྲོ་བས། ཀེམ་ཞུ་རེད་ཟེར་དེ། ས་དར་ས་ཨོ་དེ་རེད་དེ། ཨོ་དེ་མིན་ཁ་སང་། འདི་དེ་རེད། ནུབ་རིང་ནུབ་རིང་། ཨོ་ལེ། ཨོ་དེ་ཨོ་དེ་ཅི་རེད་ད། དེ་ཡག་པོ་རེད། ཨོ་དེ་ཉི་མ་འགྲོ་ཡིན་གྱི། ད་རེས་འགྲོ། ད་ཚོ་དེ་མ་འགྲོ་ར། ད་བ་ཡི་འགྲོ་ད། ནུབ་རིང་ལ་འགྲོ་བ་ད་ནུབ་རིང་། འདི་གང་ནས་རྒྱག་གི་ཁྱེད་ར་རྒྱག་མི་སྐྲག་གི།